ད་དོན་དག་གཉིས་པ་དེ་རིམ་གྱིས་ད་ངོ་རེ་ངོམ་ཆོས་ལྡན་དེ་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ཀྱི་གྲྭ་ས་ཆེ་ཤོས་ཅིག་ཏུ་དེ་ནས་འཕེལ་རྒྱས་བྱུང་བའི་སྐོར་ད་མདོར་བསྡུས་ཅིག་ཞུས་པ་ཡིན་ན། དེ་ནས་ངོར་ཆེན་རྡོ་རྗེ་འཆང་ནས་ཀུན་མཁྱེན་བསོད་ནམས་སེང་གེའི་བར་དུ་ལ་ད་བླ་བྲང་དང་ཁམས་ཚན་དང་ཟེར་ཡ་དེ་འདྲས་ཅིག་ཡོད་ས་མ་རེད། དེ་ནས་ད་རིམ་གྱིས་ཡོངས་འཛིན་དཀོན་མཆོག་དཔལ་བའི་དུས་ནས་དེ་ནས་ངོ་རེ་ངོམ་ཆོས་ལྡན་དེ་ལ་ངོར་གྱི་བླ་བྲང་ཆེན་པོ་ལྔ་དང་ཁམས་ཚན་18་རིམ་གྱིས་ཆགས་སོང་བ་རེད། དེ་ནས་ད་བླ་བྲང་ལྔ་པོ་དེ་བླ་མ་རྣམ་པའི་ངོས་ནས་བྱས་ན་ད་བླ་བྲང་ཞེས་གྲགས་པ་རེད། གྲྭ་ས་ཆེ་ཁག་ཅིག་གི་ངོས་ནས་བྱས་ན་དེ་ནས་གྲྭ་ཚང་ཆེན་པོ་ལྔ་རེད། ད་དེའི་ནང་ནས་དང་པོ་དེ་ཐར་རྩེ་གྲྭ་ཚང་དེ་དེ་ནས་ཡོངས་འཛིན་དཀོན་མཆོག་དཔལ་བའི་དུས་ལ་ཕྱག་བཏབ་གནང་བ་ཞིག་རེད། ཡོངས་འཛིན་དཀོན་མཆོག་དཔལ་བ་དེ་ད་ལྟ་ངོ་རེ་ངོམ་ཆོས་ལྡན་གྱི་གདན་ས་དེ་ལོ་28་རིང་ལ་ཡང་བསྐྱངས་གནང་མཁན་དེ་འདྲ་ཞིག་རེད། དེ་ནས་གདན་ས་བསྐྱངས་གྲུབ་པའི་རྗེས་ལ་དེ་ནས་སྐུ་མཚམས་བཞུགས་ས་འདྲ་པོ་ཅིག་དང་། དེ་ནས་སློབ་མ་དམིགས་བསལ་བ་ཁག་ཅིག་ལ་ཟུར་དུ་བཀའ་ཆོས་དང་། དེ་བཞིན་གྱི་ད་ལྟ་དེ་ད་བཀའ་ཁྲིད་ལ་སོགས་པ་གནང་ས་དེ་འདྲ་ཞིག་མཛད་ཡོད་ས་རེད། དེའི་དུས་ཚོད་འདྲ་པོ་བྱས་ན་སྤྱི་ལོའི་དུས་རབས་16་པའི་དུས་འགོ་ད་སྤྱི་ལོ་1500་10་གྲངས་འདུག་པ། དེ་ནས་ཆགས་པ་དེ་འདྲ་ཞིག་རེད། དེ་ནས་ད་སྟག་རྩེ་བླ་བྲང་དེ་གཙོ་བོ་བྲང་ཏི་པཎ་ཆེན་ནམ་མཁའ་པ་སངས་ནས་བྱས། གཙོ་བོ་བྲང་ཏི་གདུང་རྒྱུད་ཀྱིས་བསྐྱངས་པ་དེ་འདྲ་ཞིག་རེད། བྲང་ཏི་གདུང་རྒྱུད་ཟེར་ཡ་དེ་ད་ལྟ་དེ་གཙོ་བོ་ད་ལྟ་བོད་ཀྱི་ཆོས་རྒྱལ་མེས་ཨག་ཚོམ་གྱི་དུས་ལ་བྲང་ཏི་རྒྱ་གཉན་མཁར་བུ་ཞུ་མཁན་གྱི་དེ་ནས་ཡོངས་གྲགས་ཀྱི་སྨན་པ་མཁས་དབང་དེ་འདྲ་ཅིག་རེད། ད་དེ་ནས་བྱས་རིམ་གྱིས་ད་བྲང་ཏི་སྨན་པའི་བརྒྱུད་པ་དེ་ད་བར་མ་ཆད་པ་བསྡད་དེ་ཡོད་པ་དེ་ནི། དེ་ནས་དཔེར་ན་བླ་མ་ས་ཆེན་གྱི་བླ་མ། དེ་ནས་བྲང་ཏི་དར་མ་སྙིང་པོ་ཞུ་མཁན། དེ་ནས་རོང་ངུར་སྨྲིག་ཏུ་དགེ་འདུན་12300་ལྷག་ཙམ་ལ། དེ་ནས་ཅིག་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་ལ་སོགས་པ་ཐེག་པ་ཆེན་པོའི་གི་ད་ཆོས་རྒྱ་ཆེན་པོ་སྤེལ་གནང་མཁན་དེ་འདྲའི་གི་སྐྱེས་བུ་དམ་པ་ཞིག་བྱུང་བ་མ་ཟད། ད་རིམ་གྱིས་བྲང་ཏི་བརྒྱུད་པ་དེ་ད་མྱང་སྟོད་ཁུལ་ལ་ཡ་དེ་ནས་མྱང་སྟོད་སྨོན་གྲོ་ཟེར་ཡ་ཅིག་བྱུང་བ་འདྲ། ད་དེ་ནས་རིམ་པས་བྲང་ཏི་བརྒྱུད་པ་དེ་འཕེལ་འགྲོ་དུས། དེ་ནས་བྲང་ཏི་འཇམ་དཔལ་བཟང་པོ་ཞུ་མཁན་དེ། དེ་ནས་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་དགོན་དུ་གདན་འདྲེན་མཁན་དེ་བདག་ཉིད་ཆེན་པོ་བཟང་པོ་དཔལ་གྱི་དུས་ལ་དེ་ནས་གདན་དྲངས་པ་རེད། དེ་ནས་ཁོང་གིས་བྲང་ཏི་འཇམ་དཔལ་བཟང་པོ་དེ་དཔལ་ལྡན་ས་སྐྱ་པའི་དེ་ནས་འཁོན་གདུང་རིམ་བྱོན་གྱི་བླ་སྨན་དུ་དབང་བསྐུར་བ་ཟེར་བ་ད་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་བྱས་དེ་ནས་ས་སྐྱ་སྨན་གྲོང་པ་ཟེར་ནས་ཡོངས་སུ་གྲགས་སོང་བ་དེ་འདྲ་ཅིག་རེད། སྨན་གྲོང་པའི་བརྒྱུད་པ་རིམ་གྱིས་འཕེལ་བ་ལ་བརྟེན་ནས་དེ་ནས་ཕྱིས་སུ་ད་ངོ་རེ་དབང་པའི་ཐར་རྩེ་ཁོང་དབོན་རྣམ་གསུམ་ལ་སོགས་པ་ད་རིམ་པར་བྲང་ཏིའི་བརྒྱུད་པ་མང་པོ་ཅིག་ཕེབས་ཡོང་ས་བཙན་རྒྱ་མཚོ་གླིང་ཞུ་མཁན་གྱི་དེ་ནས་དུས་ད་ལྟའི་བར་དུ་ད་བྲང་ཏིའི་གདུང་རྒྱུད་བར་མ་ཆད་པ་ཡོད་བསྡད་པ་འོ་དེ་འདྲ་ཅིག་རེད། བྱས་ཙང་ད་བྲང་ཏིའི་གདུང་རྒྱུད་ཀྱི་གཙོ་བོར་དེ་ནས་ཐར་རྩེ་བླ་བྲང་དེ་གཙོ་བོར་བསྐྱངས་གནང་བ་དེ་འདྲ་ཅིག་རེད། ཡིན་ཀྱང་སྐབས་ཁ་ཤས་དུ་ལ་ད་བྲང་ཏིའི་གདུང་རྒྱུད་མིན་པ་དེ་འདྲ་གི་ཡང་ཐར་རྩེ་ད་མཁན་པོ་ཁྲི་པ་རིམ་བྱོན་དེ་ནས་ཁ་ཤས་ཅིག་ཕེབས་པ་ཡང་དེ་འདྲ་བྱུང་བ་འདྲ། དེ་ནས་ད་གཉིས་པ་དེ་ཀླུ་སྡིངས་བླ་བྲང་དེ་ཆགས་སོང་བ་རེད། ཀླུ་སྡིངས་བླ་བྲང་དེ་དེ་ནས་ཤར་ཆེན་བྱམས་པ་ཀུན་དགའ་བཀྲ་ཤིས་ཀྱིས་ ཕྱག་བཏབ་པ་གནང་རེད་ཟེར། ད་དེ་འདྲས་ཅིག་ཕལ་ཆེར་བཤད་ན་འགྲིག་གི་བ་འདྲ། གང་ཡིན་ཟེར་ན། ད་བྱམས་པ་ཀུན་དགའ་བཀྲ་ཤིས་ཀྱིས་ངོར་རི་དབང་པའི་གདན་ས་ལོ་20་ཐམ་པ་གི་རིང་ལ་བསྐྱངས་གནང་བ་རེད། དེ་ནས་ཁོང་གིས་དེ་ནས་ཁོང་རང་བཞུགས་ས་དེ་ད་དེར་ངོར་ཨེ་ཝཾ་ཆོས་ལྡན་གྱི་བླ་བྲང་གཞུང་རང་དུ་ལ་ཡ་བཞུགས་གནང་བ་རེད་དེ། ད་ཁོང་གི་རྣམ་ཐར་གྱི་མཇུག་ཏུ་ལ་ཡ་ད་སྐུ་མྱ་ངན་ལས་འདས་ཁར། དེ་ནས་རྟགས་མཚན་མ་འདྲ་པོ། དེ་ནས་ཀླུ་སྡིངས་ཀྱི་དམག་ཟོར་མའི་རྟེན་གཏོར་ཞིག་ཟེར་མཁན་འདྲ་པོ། དེ་བཞིན་གྱི་དགོངས་པ་རྫོགས་རྗེས་ཀྱི་དགོངས་རྫོགས་རིམ་པ་ཐམས་ཅད་ཀླུ་སྡིངས་ནས་འགྲུབ་ཟེར་མཁན་འདྲ་པོ། དེ་འདྲས་ཞིག་རྣམ་ཐར་ནང་གསལ་ཡོད་རེད། ཀླུ་སྡིངས་བླ་བྲང་དེ་གི་ད་བླ་བྲང་དང་པོ་བཞེངས་གནང་དུས་ཀྱི་དེ་ནས་མཐུན་རྐྱེན་སྒྲུབ་གནང་མཁན་གཙོ་བོ་དེ་ཤར་ཆེན་བྱམས་པ་ཀུན་དགའ་བཀྲ་ཤིས་ཀྱི་སྐུའི་གཅུང་པོ། དེ་ནས་ད་ལྟ་ཞབས་དྲུང་ཀུན་དགའ་དཔལ་བཟང་ཞུ་མཁན་འོ་དེ་ཡིན་ས་རེད། ཁོང་གིས་ད་ལྟ་མདོ་ཁམས་སྨད་ལ་ཕེབས་ནས་དཔེ་མི་སྲིད་པའི་ད་ག་ཚོད་རེད་ཅིག་འཕྲིན་ལས་རྒྱ་ཆེན་པོ་དེ་འདྲས་བྱུང་གནང་བ་རེད། གང་ཡིན་ཟེར་ན་ད་ངོར་རི་དབང་པའི་ཁྲི་པ་རིམ་བྱོན་གྱི་ནང་ནས་དེ་ནས་གདན་རབས་14་པ་ད་ཤར་ཆེན་བྱམས་པ་ཀུན་དགའ་བཀྲ་ཤིས་ཁོང་དེ་ནས་ད་ལྟ་དེ་མདོ་སྨད་ཕྱོགས་སུ་ཕེབས་འགྲོ་མཁན་གྱི་ཨེ་ཝཾ་ཆོས་ལྡན་གྱི་ད་གདན་རབས་ཀྱི་ནང་ནས་ཐེངས་དང་པོ་འདྲ་ཞིག་ཕལ་ཆེར་ཆགས་འགྲོ་གི་ཡོད་ས་རེད། ད་ཀླུ་སྡིངས་བླ་བྲང་ཕྱག་བཏབ་པའི་དུས་ཚོད་འདྲ་པོ་དེ་སྤྱི་ལོའི་དུས་རབས་17་པའི་དུས་འགོ། ཕལ་ཆེར་ད་སྤྱི་ལོ་1610་གྲངས་འདུག་པ། དེ་ནས་ཆགས་པ་ཡིན་པ། དེ་འདྲས་ཅིག་རེད་འདུག་དེ་ནས་བྱས་ས་ལ་ད་བར་དུ་ཀླུ་སྡིངས་བླ་བྲང་དེ་དེ་ནས་ཤར་ཆེན་གྱི་གདུང་རྒྱུད་ཀྱིས་བསྐྱངས་གནང་པ་དེ་འདྲས་ཅིག་རེད། ད་ཤར་ཆེན་གྱི་གདུང་རྒྱུད་དེ། འབྱུང་ཁུངས་འདྲ་པོ་བྱས་པ་ཡིན་ན། ད་ལྟ་བླ་མ་ས་ཆེན་གྱི་ད་ཡུམ་མ་གཅིག་ཞང་མོ་བསོད་ནམས་སྐྱིད་ཞུ་མཁན་གྱི་ད་ཁོང་གི་དེ་ནས་ད་ལྟ་དེ་བརྒྱུད་པ་དེ་གདན་ས་ཆེན་པོ་དཔལ་ལྡན་ས་སྐྱའི་དེ་ནས་ས་ཡི་བདག་པོ་ཞང་ཞུང་གུ་ར་བ་འོ་ཞུ་མཁན་དེའི་བརྒྱུད་པ་དེ་རེད། དེ་ནས་རིམ་གྱིས་ད་ཞང་ཞུང་གུ་ར་བའི་གི་བརྒྱུད་པ་དེ་ད་བོད་ལ་ཡོངས་གྲགས་ཀྱི་འོད་གསལ་རླངས་ཀྱི་རྒྱུད་ཞུ་མཁན་གྱི་ད་གདུང་རྒྱུད་དེ་གི་བརྒྱུད་པ་དེ་རེད། ད་འོད་གསལ་རླངས་ཀྱི་བརྒྱུད་པ་དེ་ལ། དེ་ནས་བདག་ཆེན་ཤར་པའི་བརྒྱུད་པ་ཟེར་ནས་ད་མཚན་ཆགས་འགྲོ་ས་དེ། དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་གི་དེ་ནས་ད་ལྟ་དངོས་སློབ་ཤར་ནུབ་གུང་གསུམ་དུ་གྲགས་པའི་ནང་ཚན་ཤར་པ་ཡེ་ཤེས་འབྱུང་གནས་ཞུ་མཁན་གྱི། འོ་ད་དེའི་དུས་ལ་དེ་ནས་ད་ལྟ་བདག་ཆེན་ཤར་པ་ཞེས་པའི་གི་ལོ་རྒྱུས་དེ་བྱུང་བ་འདྲ། ཤར་པ་ཡེ་ཤེས་འབྱུང་གནས་ཞུ་མཁན་དེ་དེ་ནས་འཇམ་མགོན་བླ་མ་དང་དེ་ནས་རྗེ་བཙུན་རིན་པོ་ཆེ་གི་དངོས་སློབ་དེ་ནས་ད་ལྟ་གུ་ཤྲི་ཇོ་འབུམ་ཞུ་མཁན་དེའི་གི་སྲས་ལྕམ་སྲིང་ལྔ་ཡོད་པའི་ནང་ཚན་གྱི་དེ་ནས་ད་ལྟ་གཅིག་ཤར་པ་ཡེ་ཤེས་འབྱུང་གནས་དེ་རེད། ཤར་པ་ཡེ་ཤེས་འབྱུང་གནས་དེ་ལ་དེ་ནས་མཚན་གཞན་གཅིག་ལ་ཡང་ཤར་པ་ཤེས་རབ་འབྱུང་གནས་ཡང་ཞུ་གི་ཡོད་རེད། དེ་ལ་ཡང་ཤར་པ་ཞུ་དགོས་ཡག་རྒྱུ་མཚན་དེ་ད་ཤར་ཆེན་ཡེ་ཤེས་འབྱུང་གནས་ཁོང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་གི་ཕྱག་གཡོག་ལོ་35འི་རིང་ལ་ཡང་མཛད་རྗེས། དེ་ནས་ད་ལྟ་རྗེ་བཙུན་རིན་པོ་ཆེ་གི་གཙོ་བོའི་བཞུགས་གནས་ད་ལྟ་གདན་ས་ཆེན་པོ་དཔལ་ས་སྐྱའི་དབུ་རྩེ་རྙིང་མའི་ཤར་ཕྱོགས་ཀྱི་བླ་བྲང་ཤར་དེར་བཞུགས་ནས་དེ་ནས་འཆད་ཉན་མཛད་ཡོང་པ་ཡིན་དུས་དེ་ནས་ཤར་པ་ཞེས་གྲགས་པའི་གི་ད་མཚན་དེ་འདུག་ཟེར་ནས་ཆགས་སོང་བ་རེད། དེ་ནས་བྱས་ད་ཤར་པ་ཡེ་ཤེས་འབྱུང་གནས་ནས་བྱས། དེ་ནས་ད་ལྟ་འོད་གསལ་རླངས་ཀྱི་བརྒྱུད་པ་དེ་ལ་དེ་ནས་བདག་ཆེན་ཤར་པའི་གདུང་བརྒྱུད་ཟེར་ད་མཚན་དངོས་སུ་ཆགས་སོང་བ་དེ་འདྲ་ཞིག་རེད། དེ་ནས་བདག་ཆེན་ཤར་པའི་གདུང་བརྒྱུད་རིམ་གྱིས་འཕེལ་སོང་བ་ལ་བརྟེན་ནས། དེ་ནས་ད་ལྟའི་བར་དུ་ད་ཀླུ་སྡིངས་ཀྱི་ ད་བླ་བྲང་དེ་བདག་ཆེན་ཤར་པའི་བརྒྱུད་པས་ད་ད་བར་དུ་ལ་དེ་ནི་སྔ་ཕྱི་བར་གསུམ་དུ་བསྐྱངས་སོང་བ་དེ་འདྲ་ཞིག་རེད། ད་གསུམ་པ་དེ་ངོར་དབང་ཕན་བདེ་བླ་བྲང་དེ། ད་སྤྱི་ལོའི་དུས་རབས་17པའི་དུས་མཇུག་ལ་དེ་ནས་མཁན་ཆེན་ལྷུན་གྲུབ་དཔལ་ལྡན་གྱི་དུས་ལ་ཆགས་སོང་བ་དེ་འདྲ་ཞིག་ཡིན་ས་རེད། མཁན་ཆེན་ལྷུན་གྲུབ་དཔལ་ལྡན་དེ་ད་ལོ་13གྱི་རིང་ལ་གདན་ས་ཆེན་པོ་གི་ཁྲི་པ་མཛད་པ་ཡིན་པ། དེ་ནས་སྐུ་ཚེ་ཚེ་མཇུག་ལ་ཨེ་ཝང་ཕན་བདེ་ཁང་གསར་དུ་བཞུགས་ནས་དེ་ནས་ད་ལྟ་གང་ཟེར་རེད་ཅིག་བསྙེན་སྒྲུབ་མཛད་པ་དང་། སློབ་མ་ཁག་ལ་ཟུར་དུ་ཆོས་གནང་བ་ལ་སོགས་པ་དེ་འདྲའི་གི་ལོ་རྒྱུས་ཅིག་འདུག་དེ་ནས་བྱས་ད་ཕན་ཁང་དེ་ལ་དམིགས་བསལ་གྱི་གདུང་རྒྱུད་འདི་འདྲ་ཅིག་གིས་བསྐྱངས་ཀྱི་རེད་ཟེར་ཡ་ཅིག་ད་ཡོད་ས་མ་རེད། མཁན་ཆེན་དཔལ་ལྡན་ཆོས་སྐྱོང་དེ་ནང་བཞིན་གྱི་བྱམས་པ་དཔལ་ལྡན་ཆོས་མཛད་ལ་སོགས་པ་ད་ཅི་རིགས་པས་བསྐྱངས་གནང་བ་དེ་འདྲ་ཅིག་རེད་འདུག་དེ་ནས་ད་ལྟ་ད་ཅི་གོང་དུ་ཞུ་ཡ་གི་ད་ཕན་བདེ་བླ་བྲང་དེ་སྤྱི་ལོའི་དུས་རབས་17པའི་དུས་མཇུག་ཟེར་ཡ་དེ་སྤྱིར་བཏང་བྱས་ན་དེ་ནས་མཁན་ཆེན་ལྷུན་གྲུབ་དཔལ་ལྡན་ཁྲི་འཁྱུར་ནས་སྤྱི་ལོ་1680འི་ནང་དུ་བ་དེ་ནས་ཕྱག་བཏབ་པ་ཅིག་ཡིན་ས་རེད། ད་དེ་ནས་བཞི་པ་དེ་ཁང་གསར་བླ་བྲང་དེ་དེ་ནས་མཁན་ཆེན་བྱམས་པ་བསོད་ནམས་བཟང་པོའི་དུས་ལ་ཆགས་པ་ཡིན་ས་རེད། དེ་ཁོང་གིས་ད་ལོ་11གི་རིང་ལ་ངོར་ཨེ་ཝང་པའི་གི་གདན་ས་བསྐྱངས་གནང་བ་རེད། ཁང་གསར་བླ་བྲང་ཆགས་པའི་གི་དུས་ཚོད་དེ་སྤྱི་ལོའི་དུས་རབས་18པའི་དུས་འགོ། སྤྱིར་བཏང་བྱས་ན་1720འི་ནང་ལོགས་ལ་དེ་ནས་ཆགས་སོང་བ་དེ་འདྲ་ཅིག་ཡིན་ས་རེད། དེ་ནས་བྱས་ད་ཁང་གསར་བླ་བྲང་དེ་གཙོ་བོ་ད་ལྟ་བསྐྱངས་གནང་མཁན་གྱི་བརྒྱུད་པ་དེ་ད་ད་ལྟ་སྣར་ཐང་དཔལ་འབྱོར་གླིང་གི་བརྒྱུད་པ་ཡང་ཞུ་གི་ཡོད་རེད། ད་མཁན་ཆེན་དམ་པ་རྡོ་རྗེ་འཆང་སྐབས་ལ་ཡང་ད་གནུབས་ཀྱི་བརྒྱུད་པ་ཟེར་ད་དེ་འདྲས་ཀྱི་གསུང་རྒྱུན་ཅིག་འདུག་ད་མང་ཆེ་བ་ཅིག་གིས་ད་ལྟ་དེའི་བརྒྱུད་པ་དེ་འབྱུང་ཁུངས་འདྲ་པོ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་དེ་ནས་རྒྱ་ནག་ནས་ཡར་ཕེབས་པའི་དུས་སུ་ལ་དེ་ནས་མདོ་ཁམས་རྨ་ཆེན་སྤོམ་རའི་ཉེ་འཁོར་ནས། དེ་ནས་ཕེབས་པའི་དུས་སུ་ལ་ད་ཅིག་གི་ཁོང་གི་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་གི་ཕྱག་གཡོགས་སུ་དེ་ནས་གྱད་སྟོབས་པོ་ཆེ་ཅིག་དེ་ནས་ཡར་ཕེབས་སྐྱེལ་གྱི་ཚུལ་དུ་ལ་ཡ་དེ་ནས་གདན་ས་ཆེན་པོ་དཔལ་ས་སྐྱ་བར་དུ་ལ་ཕེབས་པ། རྗེས་སུ་གྱད་སྟོབས་པོ་ཆེ་དེ་མར་ད་ཕ་ཡུལ་ལ་ལོག་མ་ཐུབ་པ། དེ་ནས་བོད་ཁུལ་དུ་བཞུགས་ཡོང་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་གིས་དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་དེ་ནས་ཕྱག་བཟོ་ད་ལྟ་འཇམ་དབྱངས་ག་གཟིགས་མ་ཞུ་ཡ་གི་ཤངས་གསེག་ཤིང་ཟེར་ས་དེའི་ཉེ་འཁོར་དུ་ལ་ཡ། དེ་ནས་ད་ལྟ་དེང་སང་བྱས་ན་རྣམ་གླིང་རྫོང་གི་ཉེ་འཁོར་དུ་ལ་ཡ་ཡོད་པ་རེད། དེའི་ཉེ་འཁོར་དུ་ད་ལྟ་གྱད་སྟོབས་པོ་ཆེ་དེ་ལ་ཡ་གཞིས་ཀ་འདྲ་པོ་ཅིག་གནང་བྱས། དེ་ནས་དེའི་བརྒྱུད་པ་རིམ་གྱིས་འཕེལ་བ་དེ་ལ་ཡང་སྣར་ཐང་དཔལ་འབྱོར་གླིང་གི་བརྒྱུད་པ་ཟེར་ཡ་ར་ཅིག་དང་། དེ་ནས་ད་ལྟ་དེ་གཙང་རོང་གླིང་མ་མཁར་གྱི་དེ་ནས་བརྒྱུད་པ་ཟེར་ཡ། འོ་དེ་འདྲ་ཅིག་གི་གྲགས་སོང་བ་རེད་ད། རོང་གླིང་མ་མཁར་ཟེར་ཡ་དེ་དེང་སང་བྱས་ན་ད་རིན་སྤུངས་གླེ་བ་ཟེར་ཡ་གི་ལུང་པ་ཅིག་འདུག་འོ་དེ་ཡིན་ས་རེད་བསམ་ས་ར་ཅིག་འདུག་དེ་ནས་དེའི་བརྒྱུད་པ་དེ་རིམ་པས་འཕེལ་སོང་བ་ཅིག་ལ་ཡ། དེ་ནས་ད་ལྟ་ཁང་གསར་བླ་བྲང་གི་ད་དཔེར་ན་མཁན་ཆེན་བསོད་ནམས་རྒྱ་མཚོ་ལ་སོགས་པ་ད་དེ་ནས་བརྒྱུད་པ་མང་པོ་ཅིག་ད་ཁང་གསར་བླ་བྲང་འདི་བསྐྱངས་སོང་བ་ཡིན་པ་རེད། དེ་ནས་ཕྱིས་སུ་ད་ལྟ་མཁན་ཆེན་འཇམ་དབྱངས་ཤེས་རབ་རྒྱ་མཚོ་དང་། ངག་དབང་བློ་གྲོས་གཞན་ཕན་སྙིང་པོ་ཁོང་རྣམ་པའི་གི་ལོ་རྒྱུས་ཀྱི་ནང་ལ་གཙང་རོང་སྨན་ཐང་དུ་འཁྲུངས་ཟེར་ཡ་འདྲ་པོ་ཅིག་ད་དེ་འདྲ་ཅིག་ཡོད་རེད། ད་རོང་སྨན་ཐང་ཟེར་ཡ་དེ་ཡང་ད་ཅིང་ཞུ་ཡ་གི་རོང་གླིང་མ་མཁར་ཟེར་ཡ་གི་འགྲམ་དེར་ཉེ་འགྲམ་དེར་རེད་བསྡད་ཡོད་རེད། དེ་ནས་ཁོང་རྣམ་པ་གདུང་རྒྱུད་གཅིག་པ་ཡིན་ན། དེ་ནི་ད་ལྟ་ད་རེས་ཞུ་ཡ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་རིན་པོ་ཆེ་གི་ཕྱག་གཡོག་གྱད་སྟོབས་པོ་ཆེ་དེ་གི་བརྒྱུད་པ་དེ་ཡིན་ས་རེད། གལ་སྲིད་ད་རྡོ་རྗེ་འཆང་ངག་དབང་བློ་གྲོས་གཞན་ཕན་སྙིང་པོའི་གི་དེ་ནས་གསུང་རྒྱུན་ལ་གནུབས་རིགས་པ་གཞན་ཕན་སྙིང་པོ་གསུངས་ཡོང་དུས། དེའི་གི་གནུབས་རིགས་དེ་ད་སྤྱིར་བཏང་གི་བོད་ལ་ཡོངས་སུ་གྲགས་པའི་གི་གནུབས་སངས་རྒྱས་ཡེ་ཤེས་ཀྱི་བརྒྱུད་པ་དེ་ཡིན་ཟེར་ནས་གསུང་གི་ཡོད་རེད། དེ་ཡིན་ན་དེ་ནས་ད་དེ་གཉིས་གདུང་རྒྱུད་གཅིག་ཡིན་མིན་དེ་གསལ་པོ་ཧ་གོ་མ་སོང་། ད་ཡིན་ནའི་སྐུ་མཆེད་ལ་ནི་ངེས་པ་ཅན་གྱི་འགྲོ་གི་ཡོད་ས་རེད་བསམ་ས་འདྲ་ཞིག་དེ་འདྲ་འདུག་འོ་ད་དེའི་བརྒྱུད་པ་དེ་གིས་ད་ཁང་གསར་བླ་བྲང་དེ་བསྐྱངས། གཙོ་བོར་བསྐྱངས་གནང་བ་ཡིན་ན་ཡང་ད་སྐབས་ཁ་ཅིག་ཏུ་ལ་ད་ལྟ་གཙང་རོང་གླིང་མ་མཁར་གྱི་བརྒྱུད་པའམ་སྣར་ཐང་དཔལ་འབྱོར་གླིང་གི་བརྒྱུད་པ་དེ་མ་ཡིན་པ་ཁ་ཅིག་དེ་ནས་བསྐྱངས་གནང་བ་ཡོད་རེད། དཔེར་ན་ཞྭ་ལུ་ཀོ་ཤང་ལྕེའི་གདུང་རྒྱུད་ཀྱི་ད་ལྟ་མཁན་ཆེན་ངག་དབང་བློ་གྲོས་སྙིང་པོ་དང་། དེ་ནང་བཞིན་གྱི་ངག་དབང་མཁྱེན་རབ་འཇམ་དཔལ་སྙིང་པོ་ལྟ་བུ་ད་ཡང་དེ་འདྲའི་གི་ལྕེའི་གདུང་རྒྱུད་ཀྱིས་བསྐྱངས་གནང་བ་ཡང་ཡོད་ས་རེད། ད་དེ་འདྲ་བྱེད་དུས་ད་དེ་ཁང་གསར་བླ་བྲང་གི་ཆགས་ཚུལ་འདྲ་པོ་ཅིག་རེད། དེ་ནས་ཁང་གསར་བླ་བྲང་དེ་ད་ཕལ་ཆེར་འཇམ་དབྱངས་དཀོན་མཆོག་གྲགས་པའི་གི་དུས་ལ་ཆགས་པ་འདྲ་བསམ་ས་རེད་འདུག་དེ་ད་ལྟ་དུས་ཚོད་འདྲ་པོ་བྱས་ན་སྤྱི་ལོའི་དུས་རབས་18་པའི་དུས་དཀྱིལ་འདྲ་པོ། སྤྱི་ལོ་1750འི་ནང་ལོགས་ལ་ཡ་དེ་ནས་ཆགས་པ་མིན་འགྲོ་བསམ། ད་འཇམ་དབྱངས་དཀོན་མཆོག་གྲགས་པས་གདན་ས་ལོ་ག་ཚོད་བསྐྱངས་མ་བསྐྱངས་དེ་གསལ་པོ་རང་ཧ་གོ་ཡ་མེད་པ་ཅིག་རེད་འདུག་དེ་ནས་ཕྱིས་སུ་ད་ངོར་བླ་ཁག་བཞི་ཞེས་གྲགས་པ་དེ་ཁང་གསར་བླ་བྲང་དེ་དེ་ནས་འཇམ་དབྱངས་དཀོན་མཆོག་གྲགས་པ་མ་གཏོགས་དེ་ནས་ད་ཁྲི་པ་ཕེབས་མ་ཐུབ་པ་འདྲ་པོ་ཅིག་ཆགས་སོང་དུས། དེ་ནས་ཡོངས་གྲགས་ལ་ངོར་བླ་ཁག་བཞི་ཟེར་ནས་གྲགས་སོང་བ་དང་། དེ་ནས་གྲྭ་ཚང་གི་ངོས་ནས་ད་གྲྭ་ཚང་ཆེན་པོ་བཞི་ཟེར་ནས་གྲགས་སོང་བ། འོ་དེ་འདྲ་ཅིག་ཡིན་ས་རེད། ད་དེ་བླ་བྲང་དང་གྲྭ་ཚང་ཁག་གི་ཆགས་རབས་འདྲ་པོ་དེ་འདྲ་ཅིག་རེད། དེའི་མཇུག་ལ་ད་ངོར་ཨེ་ཝང་པ་དེ་ལ་ཡ་དེ་ནས་ཁམས་ཚན་ད་18་འདྲ་པོ་ཅིག་དེ་འདྲ་ཅིག་བྱུང་སོང་བ་རེད།